རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་12དང་ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་པ་9གཟའ་ཟླ་བ་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་སོག་པོའི་དགོན་པ་ཞིག་དབུ་འབྱེད་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་མང་ད་ག་ནང་བཞིན་བི་ཧར་མངའ་སྡེའི་གཞུང་བཅས་པ་ལ་ཐུགས་རྗེ་ཆེ་ཞུས་འདུག། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ངོས་ནས་དུས་འཁོར་དབང་ཆེན་ཞུ་རྒྱུར་དམ་དྲག་བྱས་མེད་ཟེར་བ་དེ་ནི་ཧམ་བཤད་ཁོ་ན་རེད་ཅེས་གསུངས་འདུག། དེ་རིང་ཕྱི་ཚེས་9ཉིན་གྱི་སྔ་དྲོ་ཆུ་ཚོད་11ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་སོག་པོའི་དགོན་པ་པད་སྒང་ལྷ་ཁང་ཞེས་པ་དབུ་འབྱེད་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་བོད་དང་སོག་པོ་གཉིས་བར་ནང་ཆོས་མ་དར་སྔོན་ནས་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། ནང་ཆོས་དར་ཚར་བའི་རྗེས་སུ་ཆོས་ཕྱོགས་ཀྱི་ཐོག་ནས་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཡིན་ཅེས། བོད་དང་སོག་པོ་གཉིས་བར་ཆོས་དང་རིག་གཞུང་། གོམས་གཤིས་གང་ཅིའི་ཐད་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བཀའ་སྩལ་འདུག། ད་སངས་རྒྱས་པའི་ཆོས་དར་ཚར་བའི་རྗེས་ལ་ད་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འབྲེལ་བ་དེ། དེ་བཞིན་ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཐའི་ལེན་དང་ཝི་ཡེད་ནམ། རྒྱ་ནག་སོགས་ནང་པའི་ཡུལ་གྲུ་མང་པོ་ཞིག་གི་དགོན་པ་ཡོད་པ་བཞིན། ད་རེས་སོག་པོའི་དགོན་པ་ཡང་གསར་བཞེངས་གནང་བ་འདི་རྒྱུ་མཚན་ལྡན་པ་ཞིག་ཡིན་ཅེས་བཀའ་ཕེབས་པ་དང་། དགོན་པ་དང་ལྷ་ཁང་བཞེངས་པ་ཙམ་མ་ཡིན་པར་གཙོ་བོ་ནང་ཆོས་ལ་སློབ་གཉེར་ཡག་པོ་བྱས་ནས་དུས་རབས་21པའི་ནང་པ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་འདུག། དགོན་པ་དེ་ནི་སོག་ཡུལ་གྱི་དགའ་ལྡན་ཐེག་ཆེན་གླིང་དགོན་པའི་ཡན་ལག་ཞིག་རེད་འདུག་ལ། རྡོ་རྗེ་གདན་དུ་སོག་པོའི་དགོན་པ་བཞེངས་གནང་བ་ཐོག་མ་དེ་ཡང་ཡིན་པ་རེད། མཛད་སྒོའི་ཐོག་དགོན་པ་ཕྱག་བཏབ་མཁན་མཁན་པོ་ཆོས་རྒྱ་མཚོ་ལགས་དང་རྒྱ་གར་ལྷོ་ཕྱོགས་གདན་ས་ཁག་སོགས་ནས་ཕེབས་པའི་སོག་པོའི་དགེ་འདུན་པ་དང་སོག་པོའི་མི་མང་མང་པོ་ཞིག་ཀྱང་ཕེབས་ཡོད་པ་རེད་འདུག། ད་ནང་པའི་ཡུལ་གྲུ་ཁག་གི་ཨ་ནི་དགོན་པ་ཆ་ཚང་ཨ་ནི་དེ་ལ་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་སོག་པོ་དགོན་པ་ཅིག་ཨ་ནི་དེ་ལ་ཅིག་བརྒྱབ་ཐུབ་ན་ཨ་ནི་ཡག་པོ་མེད་འདུག། ཨ་ནི་དེ་ལ་ཅིག་གནས་སྐོར་ལ་དེ་འདྲ་ཅིག་ཕེབས་མཁན་མང་པོ་རེད། ཨ་ནི་དེ་ལ་ཡ་ཨ་ནི་སོག་པོ་དགོན་པ་ཅིག་དེ་འདྲ་ཅིག་བརྒྱབ་ན་ཡག་པོ་མེད་འགྲོ་ཟེར་བྱས་ནས་ཨ་ནི་2022ལོ་དེ་ལ་ཨ་ནི་རྒྱ་གར་གཞུང་གིས་ཨ་ནི་དེ་ལ་དུས་ཟེར་ན་ས་ཆ་སྤྲད། ཨ་ནི་ད་དེ་ལ་ཡ་ཨ་ནི་ད་ལས་ཀ་བྱེད་ཡ་རེད། ཨ་ནི་དུས་ཚོད་དེ་འདྲ་འགོ་བཙུགས་བྱས་ད་གཙོ་བོ་ཨ་ནི་དེ་དུས་སྐབས་ལ་ང་རང་ཚོ་གི་ད་རྒྱལ་ཆེན་བསྟན་པའི་སྒྲོན་མེ་ཨ་ནི་སོག་པོ་གི་ད་སངས་རྒྱས་ཀྱི་བསྟན་པའི་བདག་པོ་ཨ་ནི་གལ་ཁ་རྗེ་བཙུན་དམ་པ་ཞིག་བཞུགས་ཡོད་རེད། ཨ་ནི་གལ་ཁ་རྗེ་བཙུན་དམ་པ་མཆོག་གི་དགོངས་གཞི་རེད། ཨ་ནི་ད་ག་རང་ནང་བཞིན་གྱི་ཨ་ནི་སོག་པོ་མཁན་པོ་ཆོས་རྒྱ་མཚོ་གི་དགོངས་གཞི་ཨ་ནི་གཞི་བཟུང་བྱས་ནས་ཨ་ནི་སོག་པོ་དགའ་ལྡན་དགོན་པ་དང་ཨ་ནི་སོག་པོ་གཞུང་གི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱས་བྱས་ཨ་ནི་དེ་རིང་དེ་སུ་བྱས་ནས་ཨ་ནི་གཙུག་ལག་ཁང་དེ་འདི་ལྡན་པ་དུ་སུ་བྱས་ནས་ལེགས་པོར་གྲུབ་པ་དུ་ཟིན་པ་རེད། ཁ་སང་ཕྱི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34པའི་སྔོན་འགྲོའི་བཀའ་ཆོས་ལེགས་གྲུབ་མཛད་ཡོད་པ་རེད། དེ་ཉིན་བཀའ་ཆོས་མཇུག་སྒྲིལ་དང་སྦྲགས་མགོན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་ད་ལན་བཤད་ལུང་གི་རྒྱུན་ཐོབ་ཡོད་དུས། དུས་རྒྱུན་ནས་སྤྱོད་འཇུག་ཆེན་མོ་ཀློག་ནས་དེའི་ཐོག་ལ་བསམ་བློ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་འདུག། ད་གཙོ་བོ་ཁྱེད་རང་ཚོས་ད་རེས་བཤད་ལུང་གི་རྒྱུན་ཐོབ་བསྡད་ཡོད་རེད། ཨ་ནི། ད་ལྟ་བཤད་ལུང་འདོན་མཁན་འདི་གིས་ད་ལྟ་གཞུང་འདིའི་དེ་ལ་གཙོ་བོ་ནི་ག་ས་དེ་སྤྱོད་འཇུག་ལ་ཡང་ཡང་བལྟས་ཡང་ཡང་བསམ་བློ་བཏང་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། སྤྱོད་འཇུག་གི་ཚིག་འདི་ཚོ་ཤོ་ལོ་ཀ་གོ་རོ་ཅིག་ཉིན་རེ་བཞིན་དུ་ཁ་འདོན་བྱེད་པའི་ཁ་ཐུག་ཡིད་བདེ་འདུག་དྲན་གསོ་བཏང་དྲན་གསོ་བཏང་ཚིག་འདི་སྐྱོར་བ་བྱས་ཞུ་ཕན་གྱི་འདུག་བྱེད་ཀྱི་ཡོད་ཙང་ཁྱེད་རང་ཚོ་ཡང་ང་ད་དེ་ནང་བཞིན་བྱས་ནས་སྤྱོད་འཇུག་གི་གཞུང་འདི་གཅིག་གི་སྟོབས་ཆ་དང་མ་སོང་ནས་རྒྱུན་དུ་ཚོད་ར་བྱས་བྱས་ཨ་ནི་ལྟ་ཐུབ་པ་བྱེད་ཤོག་ཨ། ཕྱི་ཚེས་5ནས་བརྩིས་པའི་ཉིན་གྲངས་བཞིའི་རིང་༸གོང་ས་མཆོག་གིས་ཆོས་ཞུ་བ་ཚོ་ལ་སྔོན་འགྲོའི་བཀའ་ཆོས་སུ་སྤྱོད་འཇུག་ཆེན་མོ་དང་གོམ་རིམ་བར་པའི་བཤད་ལུང་བསྩལ་ཡོད་པ་རེད། དེ་བཞིན་ས་གནས་སུ་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་གོ་སྒྲིག་འོག་རིས་མེད་ཀྱི་དགེ་མཚན་གླེང་བ་ཞེས་པའི་བགྲོ་གླེང་འཚོགས་རྒྱུ་ཡིན་པ་དེ་དང་འབྲེལ། མགོན་པོ་མཆོག་གིས་དེ་ལྟ་བུའི་བགྲོ་གླེང་ལ་བསྔགས་བརྗོད་དང་སྦྲགས། ཆོས་བརྒྱུད་ཁག་ཐུགས་མཐུན་ཁྲིམས་གཙང་དགོས་པའི་གལ་གནད་སྐོར་ལ་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ད་ག་ད་ང་རང་ཚོ་དེ་དེར་དེ་ཚོགས་པའི་བཟོ་འདྲ་རེད། གཅིག་ང་ཚོ་ཚོགས་གཅིག་གཅིག་གི་ངོ་ཤེས་ཆགས། གཅིག་གཅིག་གི་ཕ་གི་སེམས་ཐག་ཉེ་པོ་རུ་ཆགས་ཡོང་ན་ད་ག་ད་ཡིན་ནི་མིའི་ཐུགས་མཐུན་ཁྲིམས་གཙང་ཡོང་གཙོ་བོ་དེ་རེད་ཤག་རེད་བ། གཅིག་རྒྱུན་དུ་ཡིན་ནི་གཅིག་གཅིག་གི་ངོ་ཤེས་ནང་ཚགས་རུ་བྱུང་པ་ཡིན་ན་ཨ་ནི་ཁོ་རང་ཤུགས་ཀྱིས་ཁོ་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དེ་ཡོང་བསྡད་ཀྱི་རེད། ཨ་ནི་དེ་སྔ་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་རིས་མེད་ཟེར་ཡག་གི་འོ་དེ་འདྲ་གི་ཕྱག་ལེན་གནང་མཁན་བྱོས་རེད། དཔེར་ན་དུས་ཕྱིས་ལ་ཡ་དཔེར་ན་ཁམས་ནས་ཆ་བཞག་ན་ཨ་ནི་མཁྱེན་བརྩེ་དབང་པོ་ཚོར་ཆ་བཞག་ན་དངོས་གནས་དྲང་གནས་རིས་མེད་གནང་གི་ཡོད་རེད། ཨ་ནི་ངས་གསུང་ཆོས་ཞུས་པའི་ཨ་ནི་མཁྱེན་བརྩེ་རིན་པོ་ཆེ་དང་ཨ་ནི་དེ་འདྲ་ཨ་ནི་གང་ལྟར་ཅིག་དངོས་གནས་རིས་མེད་རང་གནང་མཁན། ཡང་རྒྱ་གར་ཕེབས་ཚར་བའི་རྗེས་ལ་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བཟོ་འདྲ་བྱས་ནས་རིས་མེད་གནང་ཡོད་མ་རེད། དེ་སྔ་བོད་རང་ནས་དེ་འདྲས་ཀྱི་ད་ཐུགས་སྣང་ཆེན་པོ་གནང་བྱས་ དཔེར་ན་འཁྲུལ་ཞིག་རིན་པོ་ཆེ་ཚོར་ཆ་བཞག་ན་དེ་སྔ་བོད་རང་ནས་ལམ་རིམ་གསན་དེ་འདྲ་གནང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་རིས་མེད་གནང་ཡག་ཕྱག་སྲོལ་དེ་སྔ་བོད་ནས་ཡོད་རེད། རིས་མེད་གནང་ཡག་དེ་གིས་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་འདུག་ག་ཕྱོགས་རིས་གནང་མཁན་དེ་གིས་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་འདུག་ག་ད་ཞིབ་འཇུག་བྱ་དགོས་རེད། ཤེས་སོང་ཨ། ཞིབ་འཇུག་བྱས་ནས་དངོས་གནས་ཅིག་བསྟན་པ་དང་འགྲོ་བ་ལ་ཡ་ག་རེ་ཡག་ཡོད་པ་དེ་ད་ང་ཚོ་མིག་དཔེ་ལྟ་དགོས་དེ་ལ་ཡ་རེད་བ། དེའི་རྗེས་སུ་ཞུགས་དགོས་པ་རེད། སྦུག་སུབ་དོག་པོ་བྱས་བསྡད་ནས་ཡག་པོ་གང་ཡོད་མ་རེད། དེ་འདྲ་ཡིན་དུས་ནི་ག་རེ་ད་འདྲ་དེ་ཁྱེད་རང་ཚོགས་འདུ་ཞིག་ཏུ་ཚོགས་ཀྱི་ཡོད་རེད། ཡག་པོ་ཆགས་བྱུང་ཤག་ཤེས་སོང་ཨ། ཅིག་ད་ག་འདྲ་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཟེར་དེ་ཅིག་ཚོགས་འདུར་ཚོགས་གྲོས་ཆོད་རུ་སྙིང་རྗེ་རུ་བཞག་པ་ཙམ་གྱིས་ཧ་ལས་གང་ཡོད་མ་རེད། དེ་རིང་གི་མཛད་འཆར་ཁོངས་སུ་དང་ཐོག་སྔ་དྲོ་མགོན་པོ་མཆོག་གིས་སྒྲུབ་ཞག་ཞལ་འདོན་མཛད་རྒྱུ་དང་། དེ་ནས་ཉེ་འཁྲིས་ཀྱི་སོག་པོའི་དགོན་པ་དབུ་འབྱེད་མཛད་རྒྱུ། ད་ནང་བཞིན་ཉིན་གུང་ལྗགས་སྨིན་གྲུབ་རྗེས་ཆོས་སྒར་དང་མུ་མཐུད་སྒྲུབ་ཞག་ཞལ་འདོན་མཛད་ཀྱི་འདུག་ཕྱི་ཚེས་7ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དུས་འཁོར་དབང་ཆེན་དུ་བཅར་བའི་ཆོས་ཞུ་བ་ཡོངས་ལ་འཚམས་འདྲིའི་གསུང་བཤད་ཞིག་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུས་པ་དང་། ཚང་མས་དུས་རྟག་ཏུ་༸གོང་ས་མཆོག་གི་བཀའ་དགོངས་སྒྲུབ་བཞིན་༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་རྒྱུར་ཐུགས་སྨོན་གནང་དགོས་པའི་འབོད་སྐུལ་ཞུས་འདུག་ད་རིང་འདིར་ང་ཚོ་དུས་འཁོར་དབང་ཆེན་སྐབས་34པ་ཐོག་གནས་མཆོག་རྡོ་རྗེ་གདན་ལ་བཅར་ཡག་གི་སྐལ་བ་བཟང་པོའི་གོ་སྐབས་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ཐོག་མ་ནས་བཀའ་ཤག་བོད་མི་སྒྲིག་འཛུགས་ཚབ་བྱས་བྱས་༸གོང་ས་མཆོག་ལ་གསོལ་བ་ཞུས་པ་ལྟར་ཞལ་བཞེས་བཀའ་དྲིན་ཐོབ་པ་དེ་ཧ་ལས་པའི་བསོད་ནམས་ཆེན་པོ་བརྩི་གི་ཡོད་ལ། ད་ག་ནང་བཞིན་ད་རིང་འདིར་བླ་སྤྲུལ་རྣམ་པ། དགེ་བཤེས་རྣམ་པ། མི་མང་ཡིན་ནའི་ཡང་ཧ་ལས་པའི་མང་པོ་ཅིག་འཛོམས་གནང་བཞག་འདི་ཡིན་དུས་ཁར་གནས་མཆོག་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཞུ་ཡ་རག་པ་འདི་སྐལ་བ་བཟང་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི་སླར་ཡང་ང་ཚོའི་བླ་ན་མེད་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཐག་པ་ནས་གུས་བརྩི་ཡོད་པའི་ཐོག་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་སྤྱི་དང་ལྷག་པར་དུ་བི་ཧར་མངའ་སྡེའི་གཞུང་ལ་དུས་དབང་སྐབས་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ད་ནང་བཞིན་བོད་ནང་གི་བོད་མི་ཚོ་དངོས་སུ་དུས་འཁོར་དབང་ཆེན་གྱི་ཆོས་རའི་ནང་ཞུགས་མ་ཐུབ་ཀྱང་། ༸གོང་ས་མཆོག་གིས་བཀའ་ཕེབས་པ་བཞིན་ཁོང་ཚོར་དུས་འཁོར་དབང་ཆེན་གྱི་བྱིན་རླབས་ཐོབ་ཐུབ་ཀྱི་ཡོད་པ་དེར་བཀའ་ཤག་ནས་འཚམས་འདྲི་ཞུས་འདུག་ད་ལན་གནས་ཚུལ་གཅིག་ལ་ད་བོད་ནས་ཞེ་དྲག་ཕེབས་མ་ཐུབ་པ་རེད། འགོག་རྐྱེན་བྱུང་བ་རེད། ཡིན་པ་ཡིན་ན་ཡང་༸གོང་ས་མཆོག་ནས་ཁ་སང་གསུངས་པ་ནང་བཞིན་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་རེད། བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཡིན་པ་ཡིན་ན་ཐུགས་སྨོན་གནང་བ་ཡིན་པ་ཡིན་ན་ཨ་ནི་ཐད་ཀར་གནས་མཆོག་རྡོ་རྗེ་གདན་ནས་བོད་ནང་ལ་དུས་འཁོར་དབང་ཆེན་ཐོབ་ཐུབ་ཀྱི་ཡོད་ཞེས་བྱས་༸གོང་ས་མཆོག་ནས་བཀའ་གནང་བ་འདི་ཡིན་པ་ཡིན་ན་ཡང་ཧ་ལས་པའི་སྐལ་བ་བཟང་པོ་རེད། འདི་སོང་ཙང་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་བཀའ་ཤག་ངོས་ནས་འཚམས་འདྲི་ཞུ་ཡ་ཡིན། ད་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་དུས་འཁོར་དབང་ཆེན་གོ་སྒྲིག་ཆེད་ཆུ་དང་གློག་འཕྲོད་བསྟེན་དབུ་གུར་སོགས་ཀྱི་མཐུན་རྐྱེན་དང་ཉམ་ཐག་དང་རྒན་རྒོན་ཚོ་ལ་དམིགས་བསལ་གཏོང་ཕོད་ཆེན་པོས་མཐུན་འགྱུར་སྦྱར་ཡོད་པ་གསུངས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཚོ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུས་འདུག་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ན་ཡང་དུས་འཁོར་དབང་ཆེན་གོ་སྒྲིག་བྱེད་ཆེད་དུ་མཐུན་འགྱུར་སྦྱར་ཡ་ལ་ཆུ་དང་གློག་རེད། གུར་རེད། འཕྲོད་བསྟེན་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་འབད་བརྩོན་གང་ཐུབ་ཅི་ཐུབ་ཞུས་བསྡད་ཡོད། དམིགས་བསལ་གྱི་བོད་མི་སྒྲིག་འཛུགས་པ་སྲི་ཞུ་བ་ཚོ་དང་ད་ག་ནང་བཞིན་དང་བླངས་པ་གནང་མཁན་ཚོ་གིས་ཧ་ལས་པའི་སྐུ་ལས་སྐྱོན་གྱི་འདུག་ལ། ཁོ་རང་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལན་དུས་འཁོར་དབང་ཆེན་འདི་ཡིན་པ་ཡིན་ན་ཡང་ནམ་རྒྱུན་དང་ཏོག་ཙམ་མ་འདྲ་བའི་ཐོག་ནས་བོད་མི་སྒྲིག་འཛུགས་ནས་དང་གཏོང་ཕོད་ཆེན་པོའི་སྒོ་ནས་ཨ་ནི་དགུང་ལོ་བགྲེས་པ་དང་ཉམ་ཐག་ཡིན་མཁན་དེ་འདྲ་སུ་འདྲ་ཅིག་ཡོད་པ་ཡིན་ན་ཡང་དུས་འཁོར་དབང་ཆེན་བཅར་འདོད་ཡོད་པ་ཡིན་ན་དེ་གས་ལ་ང་ཚོ་མཐུན་འགྱུར་སྦྱར་བྱས་ཨ་ནི་འབད་བརྩོན་གནང་བྱས་འགྲོ་དང་འགྲོ་བཞིན་པ་ཡིན། ཐེངས་འདིའི་དུས་འཁོར་དབང་ཆེན་ཐོག་ལ་རྒྱལ་ཁབ་ཁག་90ནས་ཆོས་ཞུ་བ་ཕོན་ཆེན་བཅར་ཡོད་པ་མ་ཟད། ཉིན་རེ་བཞིན་དུ་ཆོས་ཞུ་བ་མང་པོ་ཞིག་ས་གནས་སུ་འབྱོར་བཞིན་ཡོད་པ་རེད་འདུག་ཐེངས་འདིའི་དུས་འཁོར་དབང་ཆེན་ལ་རྒྱལ་ཁབ་འདྲ་མིན་90ནས་ཆོས་ཞུ་བ་འབྱོར་ཡོད་པ་རེད་འདུག་ད་ལྟ་ཡིན་ན་ཡང་ཆོས་ཞུ་བ་ཧ་ཅང་མང་པོ་ཉིན་ལྟར་འབྱོར་བཞིན་འདུག་ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨེ་ནི་ངག་གི་སྤྱོད་ལམ་དེ་ གོ་སྒྲིག་ཚོགས་ཆུང་ནས་ཆོས་ཞུ་བ་200000ཙམ་འབྱོར་རྒྱུའི་ཚོད་དཔག་གནང་བཞིན་འདུག་ཨོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གིས་བྱུང་བ་ཡིན་ན། ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད། དུས་དབང་གསུང་རེ་ཨ་མའི་ནང་ཆོས་ཞུ་བའི་ཤོང་ཚད་ཀྱི་གྲངས་འབོར་ཁྲི་8་ལས་མེད་པ་ཡིན་སྟབས། གསུང་རེ་ཉེ་འཁྲིས་སུ་གསུང་ཆོས་ར་བ་ཆུང་བ་གཉིས་འཕར་མ་བཙུགས་ཡོད་པ་དེའི་ནང་དུ་ཡང་ཆོས་ཞུ་བ་ཁེངས་ནས་བཞུགས་ས་མ་ཐོབ་པ་རྣམས་རྒྱ་ལམ་གཡས་གཡོན་དུ་བསྡད་ནས་གསུང་ཆོས་ཞུ་བཞིན་འདུག། འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད། ཐེངས་འདིའི་དུས་དབང་ཐོག་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་མངའ་ཁོངས་དང་སོག་ཡུལ་ཕུད་པའི་ཧི་མ་ལའི་རི་རྒྱུད་ལ་དྭགས་དང་མོན་པ། འབྲས་ལྗོངས། འབྲུག་ཧི་མ་ཅལ་སོགས་ནས་ཆོས་ཞུ་བ་ཁྲི་4་ཙམ་ཕེབས་ཡོད་པ་དང་། དེ་ནི་ཧི་མ་ལའི་གྲངས་ཚད་ཚོད་དཔག་གནང་བ་ལས་ཧ་ཅང་གི་མང་བ་ཆགས་ཡོད་པ་རེད། ཤེས་སོང་ང་། དཔེར་ན་ང་ཆ་བཞག་ན། དེ་རྡོ་རྗེ་གདན་ལ་ཡ་གནས་ཁྱད་པར་ཅན་ཏེ། དེ་བཞིན་དགའ་ལྡན་ཕོ་བྲང་གི་སྒྲ་བརྙན་ཚན་པ་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་གཉིས་ནས་དུས་དབང་ཉིན་རེའི་ལས་རིམ་ཆ་ཚང་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་བཞིན་པ་དེར། འཛམ་གླིང་ས་ཕྱོགས་གང་ས་ནས་མི་ཁྲི་ཚོ་མང་པོས་གཟིགས་གནང་གི་འདུག། ཡང་ཡང་བལྟས་མི་ལས་བཤད་འདི་བྱས་ནི་ངའི་མི་ཚེ་འགྱུར་བ་ཕྱིན་པའི་བཟོ། རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་ནང་དུ་ཡང་མི་ཚོགས་མང་པོ་མཉམ་འདུས་ཀྱིས་སྤྱི་ཁང་དང་གཞུང་ཁང་སོགས་ཀྱི་ནང་དུ་བརྙན་འཕྲིན་ཐོག་ལ་འདོན་རྒྱུའི་མཐུན་རྐྱེན་ཡང་སྦྱར་ཡོད་པ་རེད་འདུག། ཁ་སང་ཕྱི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། ཕྱི་ནང་གི་གསར་འགོད་པ་བཅས་ལྷན་འཛོམས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག། གསར་འགོད་ལྷན་ཚོགས་དེའི་ཐོག་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་ཡོན་བདག་ཁག་ཅིག་གིས་ད་ལན་དུས་འཁོར་དབང་ཆེན་ཐེངས་34་པ་གོ་སྒྲིག་ཞུ་ཐུབ་པ་བྱུང་བ་དང་། དེ་ཡང་གོང་ས་མཆོག་གི་སྐུ་མདུན་ནས་བཀའ་ཆོས་ཞུ་རྒྱུའི་གོ་སྐབས་ཐོབ་པ་ནི་ཧ་ཅང་གི་བསོད་ནམས་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་དང་། བཀའ་ཆོས་ཞུས་རྗེས་ཆོས་ཞུ་བ་ཚོ་མི་བཟང་པོ་ཞིག་ཆགས་ཏེ་སོ་སོའི་གནས་ཡུལ་རྒྱལ་ཁབ་ཏུ་ཕྱིར་ལོག་རྗེས་འཛམ་གླིང་ནང་བྱམས་བརྩེ་དང་ཞི་བདེ་གོང་འཕེལ་གཏོང་ཐབས་གནང་དགོས་སྐོར་སོགས་གསུངས་པ་དང་འབྲེལ། སླར་ཡང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་རྗེས་དྲི་བ་དྲིས་ལན་གྱི་ལས་རིམ་སྐབས་སུ་སྲིད་སྐྱོང་མཆོག་ལ་གསར་འགོད་པ་ཞིག་གིས་ཉེ་ཆར་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་གཞོན་པས་བོད་ནས་རྒྱ་གར་དུ་གནས་མཇལ་དུ་འགྲོ་མཁན་བོད་མི་ཚོར་དུས་འཁོར་དབང་ཆེན་ཞུ་རྒྱུར་དམ་དྲག་བྱས་མེད་སྐོར་བཤད་པ་དེར་བོད་མིའི་སྒྲིག་འཛུགས་ནས་ལན་འདེབས་ཇི་ཡོད་དྲིས་པར་སྲིད་སྐྱོང་མཆོག་གིས་རྒྱ་གར་དང་བལ་ཡུལ་སོགས་སུ་བོད་ནས་གནས་སྐོར་དུ་ཡོང་མཁན་མི་སྟོང་ཕྲག་ཁ་ཤས་ཕེབས་ཡོད་པ་དེ་དག་དུས་འཁོར་དབང་ཆེན་འགོ་བཙུགས་པའི་མཚམས་དེར་ཕྱིར་ལོག་བྱེད་དགོས་པའི་གནས་སྟངས་ཆགས་པ་དེས་རྒྱ་ནག་གཞུང་ནས་དམ་དྲག་བྱས་པའི་དཔང་རྟགས་གསལ་པོ་ཡིན་ཅེས་དང་། རྒྱ་ནག་གིས་ད་ལན་བོད་མི་གནས་མཇལ་བ་ཚོ་ལ་བཀག་སྡོམ་བྱས་མེད་ཟེར་བ་དེ་ཁུངས་ལུང་མེད་པའི་ཧམ་བཤད་རང་རེད་ཅེས་གསུངས་འདུག། So this is simply unacceptable. དེ་རིང་གི་གསར་འགྱུར་དེ་ཙམ་ཡིན། ང་ཚོའི་དྲ་རྒྱ་Tibet Online.tv་དང་ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་ང་ཚོའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་ལ། གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ནང་དུ་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11་པའི་ཚེས་13་དང་སྤྱི་ཟླ་དང་པོའི་ཚེས་10་རེས་གཟའ་མིག་དམར་རིམ་གྲོ་ཟླ་སྐར་གནམ་མ་འབྱུང་འཕྲོད་ས་མེ་འབྱུང་འཕྲོད་ངེས་མེད་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ་ལྷ་གསོལ་བ་རླུང་རྟའི་དར་ལྕོག་འཛུགས་པ་མེ་བཙའ་རྒྱག་པ་སྦྱིན་སྲེག་བྱེད་པ་མི་མང་པོ་འདུ་འཛོམས་བྱས་ནས་ཐུགས་སྤྲོ་གཏོང་བ་ཞིང་ལས་ས་བོན་འདེབས་པ་ཆང་སའི་རྟེན་འབྲེལ་བྱེད་པ་ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ལྷག་པར་དུ་དེའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུ་ནང་ནས་ཕྱིར་སྒོ་ཐོག་མར་ཐོན་པར་བྱེད་པ་དང་། ཕྲུ་གུའི་མིང་འདོགས་པ་སོགས་ཕྲུ་གུ་དང་འབྲེལ་བའི་བྱེད་སྒོ་ཁག་ལ་གནང་རྒྱུ་མེད། བོད་ཟླ་11་པའི་ཚེས་14་དང་སྤྱི་ཟླ་དང་པོའི་ཚེས་11་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་འགོ་འབྱུང་འཕྲོད་ཆུ་རླུང་འབྱུང་འཕྲོད་ངན་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་རྒྱུ་ངན་པ་ཡིན་པས་གནང་རྒྱུ་མེད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ལྷག་པར་དུ་ཟ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དམིགས་བསལ་ངན་པ་ཡིན་པས་གནང་རྒྱུ་མེད། ཁྱད་པར་དུ་ཡང་དམག་གི་གནམ་གྱི་ཁ་མཆུ་དང་རྩོད་པ། ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པའི་གནང་རྒྱུ་མེད། ཡིན་ན་ཡང་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་ཚུལ་འཆོས་བྱས་ན་བཟང་བ་ཡིན། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉེས་དམིགས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། ཐུགས་རྗེ་ཆེ།